བརྙན་པར་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཏོག་དབྱིབས་གཉན་རིམས་19འི་ནད་ཡམས་འགོས་ཁྱབ་ཇེ་ཆེར་འགྲོ་བའི་གཉན་འཕྲང་གི་དུས་སྐབས་འདིར། མི་ཁྲི་ཕྲག་མང་པོར་གློ་བའི་གཉན་ཚད་ཕོག་སྟེ། དུས་མིན་འདས་གྲོངས་སུ་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཐབས་སྐྱོ་ལ་ཡ་ང་བ་ཞིག་ཏུ་གྱུར་ཡོད། ཏོག་དབྱིབས་གཉན་རིམས་19ཕོག་པའི་གློ་བའི་གཉན་ཚད་ནི། གློ་བར་གཉན་ཁ་དང་ཚད་པ་ཤུགས་ཆེར་རྒྱས་པ་ལས། གློ་བའི་བུ་ག་དང་ལྷག་པར་གློ་ཤམ་སོགས་སུ་བད་ཀན་བེ་སྣབས་ཀྱིས་ཁེངས་ཏེ། དབུགས་གཏོང་ལེན་དཀའ་བ་དང་སྲོག་རླུང་གི་རྒྱུ་བ་འགག་པས་མི་མང་པོའི་ཚེ་སྲོག་དེ་མུར་ཤོར་བཞིན་པ་ཡིན། དེ་ལ་ཨ་རིའི་སྨན་ཁང་གི་མྱུར་སྐྱོབ་ཛ་དྲག་ཏུ་ཕྱག་ལས་གནང་མཁན་གྱི་སྨན་པ་རི་ཕེལ་མཆོག་ནས་གསུངས་དོན་ལྟར་ན། ཕྲོ་ནིང་ཞེས་པའི་ལུས་རྩལ་སྦྱོང་བརྡར་གྱིས་དབུགས་གཏོང་ལེན་འགག་པ་རྣམས་ལ་ཕན་སྐྱེད་དང་བྱུང་ཚུལ་གསུངས་པ། ང་ཚོ་གཤམ་དུ་འདིའི་ཐོག་མིག་སྟོན་ཞུ་རྒྱུ་ཡིན། ཐོག་མར་པུས་མོ་གཉིས་སར་བཙུགས་དགོས་པ་དང་། དེ་ནས་རོ་སྟོད་དང་མགོ་བོ་ཐུར་དུ་བརྐྱངས་ཤིང་། ལག་པ་གཉིས་ཁ་སྤྲོད་ཀྱིས་ནང་དུ་བསྐུམས་ཏེ། དེའི་ཐོག་ཐོད་པ་བཞག་སྟེ། ནང་དུ་དབུགས་རིང་པོ་འཐེན་པ་དང་གློ་བརྒྱབ་པའི་ཚུལ་དུ་དབུགས་ཕྱིར་གཏོང་དགོས་པ་ཡིན། བྱེད་ཐབས་འདི་སྟབས་བདེ་ལ་འགྲོ་གྲོན་མེད་པས། ཏོག་དབྱིབས་གཉན་རིམས་གློ་ཚད་ཀྱིས་དབུགས་གཏོང་ལེན་དཀའ་བའི་ནད་པས་ཉིན་རེ་ཆུ་ཚོད་5ཙམ་བྱེད་ཐུབ་ན། གློ་བའི་བེ་སྣབས་དང་རྩ་ལམ་བཤངས་ནས་དབུགས་གཏོང་ལེན་ལ་ཕན་ཐོགས་ཆེན་པོ་ཡོད། དེ་བཞིན་དུ་བྱེད་ཐབས་གཉིས་པ་ནི། ཨ་ནུ་ལོམ་ཝི་ལོམ་གྱི་དབུགས་སྦྱོང་བྱེད་ཐུབ་ན། ཀླད་པའི་དབང་རྩ་དང་དབུགས་ལམ་གྱི་རྒྱུ་བ་བཤང་བ་དང་། སེམས་བག་ཡངས་ཤིང་གཉིད་སྐྱིད་པོ་ཁུག་ཐུབ་པར་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད། ཨ་ནུ་ལོམ་ཝི་ལོམ་གྱི་དབུགས་སྦྱོང་བྱེད་ཐབས་ནི། ཐོག་མར་གདན་སྟེང་སྐྱིལ་ཀྲུང་གིས་གཟུགས་པོ་དྲང་པོར་སྡོད་དགོས། དེ་ནས་ལག་པ་གཡས་ཀྱི་མཐེ་བོང་སྣ་བུག་གཡས་པའི་སྟེང་བཞག་ནན་གྱིས། སྣ་བུག་གཡོན་ནས་ནང་དུ་དབུགས་རིང་པོ་འཐེན་ཏེ། སྐར་ཆ་ཁ་ཤས་བཞག་ནས་སྣ་བུག་གཡོན་ནས་མར་དབུགས་གཏོང་དགོས་པ་དང་། སླར་ཡང་སྣ་བུག་གཡོན་ནས་ཡར་ནང་དུ་དབུགས་རིང་པོ་འཐེན་ཏེ། སྐར་ཆ་འགའ་ཤས་བཞག་ནས་སྣ་བུག་གཡས་ནས་མར་དབུགས་གཏོང་དགོས་པ་དེ་ཉིན་ལྟར་སྐར་མ་5ཙམ་བྱེད་དགོས། དེ་བཞིན་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་སྔོན་འགོག་བྱ་ཕྱིར། མི་འཛོམས་སའི་དཀྱིལ་དུ་རྟག་ཏུ་ཁ་རས་གྱོན་དགོས་པ་ཡིན། འབག་བཙོག་ཆེ་བའི་ལག་པ། ཁ་དང་སྣ་ཁུག་མིག་བཅས་ལ་གང་བྱུང་དུ་འཆང་མི་ཉན། ལག་པ། དག་རྫས་སམ་དུག་སེལ་གྱིས་ཡང་ནས་ཡང་དུ་འཁྲུ་དགོས། ད་ལྟའི་ཛ་དྲག་གི་གནས་སྟངས་འདིར། ང་ཚོས་ནད་ཡམས་སྔོན་འགོག་དང་བདེ་ཐང་ངང་གནས་ཕྱིར་ཕྱོགས་ཡོངས་ནས་འགན་འཁྱེར་དགོས་པ་ཡིན།